ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བ་དེ་ཨ་ནི་དེ་རིང་འགོ་ཅིག་བཙུགས་ན་ཡག་པོ་འདུག་བསམས་སོང་། སྤུ་གུ་ཚོ་ལ་ཡ། ཨ་ནི་ནམ་རྒྱུན་འཛིན་གྲྭའི་ནང་ལོགས་ལ་བོད་ཡིག་ཀློག་སྟངས་དང་ཨ་ནི་བོད་སྐད་ཕར་ཚུར་གོ་བསྡད་ཡ་དེ། རྒན་ལགས་ཀྱིས་ད་འདིར་མ་སྐད་ཆ་ག་ཚོད་བཤད་བསྡད་པ་ཡིན་ན་ཁྱེད་རང་ཚོ་ཨམ་ཅོག་ནང་ལོགས་ལ་ཡ་བོད་སྐད་དེ་གོ་བསྡད་ཀྱི་རེད་བ། ཨ་ནི་ཡི་གེ་དེ་མར་ཅིག་བཏོན་ཡོང་དུས་ཙམ་པ་ལ་ཨ་ནི་ཕལ་ཆེར་འདི་གི་གོ་ཉུང་ཤོས་བྱས་ནས། ཨ་ནི་ག་ཟེར་ན་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། གཟའ་སྤེན་པ་ལ་ཡ་ཆུ་ཚོད་གཅིག་གཉིས་ཅིག་ད་དྲ་ཐོག་ནང་ལ་ཁྲིད། ཨ་ནི་དེ་ཉི་མ་བདུན་གྱི་ནང་ལ་ཐེངས་མ་གཅིག་མ་གཏོགས་མེད་ཡོང་དུས་ཙམ་པ་ལ་ཨ་ནི་ལོ་གཅིག་ལ་སློབ་སྦྱོང་སྦྱང་ཡ་གི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མི་འདུག་བ། བྱས་ཙང་རྒད་པོ་ཞེ་པོ་ཅིག་མར་འགྲོ་བཞག་ཡ་དུས་ཚོད་མེད་དུས་ཙམ་པ་ལ་ད་གོ་ཉུང་ཤོས་སུམ་ཅུ་རོ་ཅིག་བྱས་བྱས་ཨ་ནི་ཆ་ཚང་ཅིག་ཚང་པ་ཅིག་བྱེད་དགོས་དུས་ཨ་ནི་འདི་འདྲའི་ར་ཅིག་བྱས་ན་བསམ་བློ་བཏང་ན་བསམ་སོང་། རེད་བ། འོ་དེ་ཡིན། ད་འདི་ནས་འདི་ལ་ཡ་ཨིན་ཇི་ནང་ལོགས་ལ་སི་ལར་ནིང་ཟེར་གྱི་འདུག་བ། སི་ལར་ནིང་ཟེར་དེ་གི་ད་དམིགས་ཡུལ་ད་དཔེ་ད་རི་མོ་ནང་ལོགས་ལ་དེ་ལ་ཀུ་ཤུ་ཡིན་པའི་བཟོ་འདྲ་ཅིག་བྱས། ཡང་སྙིང་ཡིན་པའི་བཟོ་འདྲ་ཅིག་བྲིས་ཤག་འདུག་བ། རི་མོ་དེ་སྣག་ཚ་དམར་པོ་ཅིག་གི་རི་མོ་ནང་ལོགས་ཤིག་འདི་ནང་ལ་educating the heart and mind ཟེར་གྱི་འདུག་བ། ད་སེམས་ནང་ལ་སེམས་ལ་ཡ་སེམས་ཀྱི་སློབ་གསོ་བཏང་དགོས་རེད་བ། སེམས་ལ་ཡ་སྦྱོང་བརྡར་བྱས་ནས་སེམས་ཀྱི་བསམ་བློ་སེམས་ཁམས་རིག་པའི་འགྲོ་སྟངས་དེ་བསླབས་ནས་སེམས་ཀྱི་བསམ་བློ་བཏང་སྟངས། བློ་ངན་པ་སླེབས་ན་བཅོས་བསྒྱུར་ག་འདྲས་བྱེད་དགོས་རེད། བློ་བཟང་པོ་བྱས་ན་དེ་གོང་འཕེལ་ག་འདྲས་བཏང་དགོས་རེད་ཟེར་ཞིག་ད་འདི་བསླབ་ཀྱི་ཡོད་རེད་བ། ཁོ་ཚོས་མི་བཟང་པོ་བྱས་ཏེ་ཡིན་ནའི་འདི་འདྲས་ཅིག་སྦྱངས་པ་ལ་ཆོས་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཀྱི་ཡོད་མ་རེད། ཆོས་ལུགས་གཞན་དག་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད། སོ་སོ་མི་བཟང་པོ་ཅིག་བྱེད་སྟངས་ཅིག་བསླབ་ཀྱི་ཡོད་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་འདི་རེད་བ། ཁོ་ཆོས་ལུགས་ལ་ཁྱོན་ནས་བརྟེན་དགོས་ཀྱི་མེད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་མི་ཡ་རབས་ཅིག་ད་དུང་ཡང་བྱེད་ཐུབ་ཀྱི་རེད་ཟེར་སོ་ཅིག་རེད་དེ་རེད་བ། འོ་དེ་ལ་ཡ་ད་སི་ལར་ནིང་ཟེར་གྱི་SEE ཟེར་སི་དེ་ད་མ་ཚིག་དེ་བཀྲམ་པ་ཡིན་ན་ཚིག་ཡི་གེ་འབྲུ་གསུམ་དེ་སི་དང་པོ་S དེ་ཡིན་ཙང་S དེ་ལ་སོ་ཤལ་བྱས། ཨ་ནི་E དང་པོ་དེ་ཨི་མོ་ཤི་ནལ་བྱས། དེ་ནི་E གཉིས་པ་ཞིག་འདུག་བ། དེ་ལ་ཨེ་ཐི་ཀལ་ཟེར་དེ་རེད་འདུག་བ། ད་མདོར་བསྡུས་ན་social, emotional and ethical learning ཟེར་འདི་ཆགས་པ་རེད་བ། གོ་སོང་ང་། དེ་ལ་ཡང་ནམ་རྒྱུན་ང་ཚོ་ཚིག་མདོར་བསྡུས་ལབ་ནི་སི་ལར་ནིང་སི་ལར་ནིང་ལབ་ཤག་རེད་བ། ད་བོད་སྐད་ནང་ལ་ཧ་གོ་འདོད་ཡོད་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར། ཡ་ཡ་ད་འདི་འགྲིག་པ་བྱེད་རེད་བ། མདོར་བསྡུས་ཀྱི་འགྲེལ་བཤད་མདོར་བསྡུས་ཅིག་བྱེད། སྔོན་འགྲོ་གི་རྩ་ཚིག་སོར་ཅིག་ད་འགྲེལ་བཤད་མདོར་བསྡུས་བྱེད། འདིའི་ནང་གི་ད་དེ་རིང་ག་རེ་ཡོད་རེད་ཟེར་ན་ང་ཚོ་བསླབ་གཞི་དཔེ་མཚོན་དང་པོ་ཟེར་གྱི་འདུག་བ། ད་དེའི་ནང་ལོགས་ལ་ཡ་དཔེ་མཚོན་མང་པོ་ཞེ་དྲག་བཞག་ཡོད་རེད། དེ་དེབ་དེ་ནང་ལོགས་ལ་དཔེ་མཚོན་ཅིག་དཔེ་མཚོན་ཟེར་དུས་ཙམ་པ་ལ་དཔེ་ཅིག་བཞག་དཔེ་དེ་བཞག་ནས་དཔེ་དེ་དོན་དག་སྒང་ལ་ཡ་ཚུར་གོ་ཡ་གི་ཆེད་དུ་ཨ་ནི་དང་པོ་དཔེ་ཡི་སྒང་ནས་སྟོན། ཨ་ནི་དཔེ་དེ་དོན་དག་ལ་ཚུར་བསྒྱུར་ཡ་གི་ཆེད་དུ་རེད་བ། དཔེ་མཚོན་ཟེར་དེ་རེད། ད་དེ་དང་པོ་དེ་ཡིན་ད། ད་དཔེ་མཚོན་དང་པོ་དེ་ན་ག་རེ་བཞག་འདུག་ལབ་ན་དེ་ལ་ཡ། པར་ཅིག་མེ་ཏོག་གི་པར་ཅིག་བཞག་འདུག་བ། མེ་ཏོག་གི་པར་དེ་ནང་གི་མེ་ཏོག་དེ་ག་རེའི་མེ་ཏོག་ཟེར་ན་ཉི་མའི་མེ་ཏོག་རེད། རེད་བ། ཉི་མའི་མེ་ཏོག་ལ་ཡ་འདི་དཔེ་མཚོན་ཉི་མའི་མེ་ཏོག་ཁྱེར་ནས་དེ་ལ་དཔེ་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན། ཉི་མའི་མེ་ཏོག་གིས་ག་འདྲས་བྱེད་ཀྱི་འདུག་ཉི་མའི་མེ་ཏོག་དང་ཉི་མ་གཉིས་ཀྱི་བར་ལ་ཡ་འབྲེལ་བ་ག་འདྲས་འདུག་ཨ་ནི་ཉི་མའི་མེ་ཏོག་དེ་གིས་ཉི་མ་ལ་ཡ་ག་འདྲས་འབྲེལ་བ་བྱེད་ཀྱི་འདུག་དེ་དང་གཅིག་པ་གཅིག་རྐྱང་ཨ་ནི་ང་རང་ཚོ་དོན་དག་དེ་ལ་ཚུར་སྦྱར་ནས་ང་རང་ཚོ་འགྲོ་བ་མི་ཡིན་ན་ཡང་ཨ་ནི་མི་དེ་ཡང་དོན་དག་འདི་ནང་བཞིན་ཅིག་བྱེད་དགོས་རེད། ཉི་མའི་མེ་ཏོག་གིས་ཉི་མ་ལ་ག་འདྲས་བྱེད་པ་ནང་བཞིན་ང་ཚོ་འགྲོ་བ་མི་ཡང་འདི་ནང་བཞིན་བྱེད་ཀྱི་ཡོད་རེད་ཟེར་སོ་ཅིག་སྟོན་དགོས་རེད་བ། དེ་འདྲ་བོ་ཡོད་རེད་ད་ཟེར་སོ་ཅིག་སྟོན་དགོས་རེད། དཔེ་མཚོན་འདི་རེད་བ། ད་འདིའི་ནང་གི་ཚིག་མདོར་བསྡུས་ག་རེ་ལབ་རེད་ཟེར་ན། རྡོག་རྡོག་ཚིག་འདི་ཤེས་ཡ་དགོས་ཡ་གི་དེ་རིང་གི་ཚིག་ཤེས་དགོས་པ་རྡོག་རྡོག་ཡ་བཙིར་ན་ཤེས་དགོས་ཡ་དེ་རྗེས་སུ་ཡི་རང་ཟེར་འདི་ལབ་ཀྱི་ཡོད་རེད། རྗེས་སུ་ཡི་རང་བྱེད་སྟངས་ཤེས་དགོས་རེད། རྗེས་སུ་ཡི་རང་ཟེར་ན་སོ་སོ་ལ་ཡག་པོ་བྱས་པ་དེ་སོ་སོས་ཧ་གོ་ནས་དེ་ལ་ཡ་བཀའ་དྲིན་བསམ་ཤེས་ཕར་བྱེད་ཐུབ་པ་བྱེད་དགོས་རེད། ཨ་ནི་ངོ་ཚ་ཁྲེལ་མེད་ཟེར་གྱི་རེད་བ། ང་ཚོ་ངོ་ཚ་མེད་སྐྱོ་ཟེར་གྱི་མི་མ་རབས་ཟེར་གྱི་མི་འདུག་བས། མི་གིས་ཚུར་ཡག་པོ་བྱས་ན་ཕར་ལ་ཡག་པོ་བྱས་སོང་བསམ་བསམ་དང་ཧ་གོ་ནས་ཕར་ལ་ཡང་ད་ག་ནང་བཞིན་གྱི་སོ་སོའི་སེམས་པའི་ནང་ལོགས་ལ་ཡ་ཆེ་མཐོང་དང་གུས་ཞབས་དང་ཨ་ནི་ད་དཔེར་ན་དངོས་སུ་ཁ་ཐུག་ཁ་ཐུག་གི་ཚིག་བེད་སྤྱོད་བྱས་ན་ཐུགས་རྗེ་ཆེ་གནང་ཟེར་གྱི་ཚིག་དེ་ཚོ་རེད་དེ་ཡོད་རེད་བ། ཁོ་འདི་ཚིག་ཙམ་གྱི་ཚུར་ཁ་སུ་དངོས་སུ་ཚུར་བེད་སྤྱོད་བྱེད་ཀྱི་སྒྲ་ཅིག་རེད། ཡིན་ན་ཡང་ཐུགས་རྗེ་ཆེ་གནང་ཟེར་གྱི་ཐུགས་རྗེ་ངོ་མ་ཆེ་དགོས་ཀྱི་ཡོད་ན། ནི་སེམས་ནང་ལོགས་ནས་ཐུགས་ཆེ་དགོས་ཀྱི་རེད་བ། ཐུགས་ཟེར་ན་སེམས་རེད་བ། གོ་སོང་བས། ད་སེམས་ངོ་མ་སེམས་གཏིང་ནས་ཐུགས་རྗེ་ཆེ་དགོས་ཀྱི་ཡོད་ན། ཨ་ནི། བྱེད་སྟངས་ག་འདྲས་བྱེད་དགོས་རེད་ཟེར་ན། ད་འདིའི་ནང་ལོགས་ལ་ཡ་རྗེས་སུ་ཡི་རང་ཟེར་ཚིག་འདི་བེད་སྤྱོད་བྱས་པ་རེད། ད་འདི་ཨིན་ཇི་ནང་ལོགས་ལ་appreciating kindness ལབ་ནས་བྲིས་ཡོད་རེད་བ། འདི་ཚིག་འདི་སྒྲ་བསྒྱུར་ནས་རྗེས་སུ་ཡི་རང་ཟེར་ཚིག་འདི་མར་བསྒྱུར་ནས་འདི་ལ་བཏང་བཞག་ཡོད་རེད། ད་འདི་ཉི་མའི་མེ་ཏོག་གིས་ཉི་མ་ལ་ཡ་འབྲེལ་བ་བྱེད་སྟངས་ལབ་པ་རེད་བ། ད་འདི་ཁྱེད་རང་ཚོ་ད་ལྟ་མང་ཆེ་ཨིན་ཇི་སྐད་དེ་ཤེས་ཀྱི་ཡོད་པ་ཡིན་ཙང་ད་ཨིན་ཇི་མ་གི་བ་ལ་ཨིན་ཇི་ནང་ལ་བྲིས་འདུག་བ། ད་འདི་ནང་གི་ཚིག་མདོར་བསྡུས་ཤིག་ངས་ཀློག་ཤིག་ཨིན་ཇི་འགྲེལ་བཤད་རྒྱག་དགོས་ཡ་ཆེ་ནས་ཡོད་མ་རེད། ཁྱེད་རང་ཚོ་ཨིན་ཇི་ཤེས་ཀྱི་ཡོད་རེད་བ། ཡིན་ན་ངས་ཨིན་ཇི་ཚིག་ཅིག་ཀློག་བཞག་པ་ཡིན་ན། Just as the sunflower naturally turns towards the sun that nurtures it, so we are as human beings drawn naturally towards kindness. དེ་བྲིས་འདུག་བ། འོ་འདི་རེད་ད། ཨ་ནི་sunflower nature ག་ལ་turn towards Turn towards the sun, nature's ག་ས། Naturally turn towards the sun, that natures back to sun, a sunflower. Sun to sunflower natures བྱེད་ཀྱི་ཡོད་རེད། Sun གིས sunflower ལ་nature བྱེད་པ་ནང་བཞིན། Sunflower ཁོ་རང་naturally turns towards the sun ལབ་རེད། ད་དེ་གཉིས་བར་འབྲེལ་བ་དེ་natural བསྟན་སོང་ཨ། འོ་དེ་རེད། འདི་ཚིག་འདི་བྱས། ད་འདི་ཚིག་འདི་གི་ཨ་ནི་གོ་བ་དེ་ང་ཚོ་བོད་སྐད་ནང་ལོགས་སྒང་དེ་ལ་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། ཇི་ལྟར་ཉི་མའི་མེ་ཏོག་གིས་རང་ཉིད་གསོ་སྐྱོང་བྱེད་པོ་ཉི་མ་ལ་རང་བཞིན་གྱིས་ཁ་ཕྱོགས་པ་བཞིན། ལབ་ནས་འདུག་དཔེ་བཞག་པ་རེད། གོ་སོང་ང་། སྒང་བ་གི་ཨིན་ཇི་གི་ཚིག་གྲུབ་དང་པོ་དེ་དང་སྒང་གི་ཨ་ནི་བོད་ཡིག་ནང་གི་ཚིག་གྲུབ་དང་པོ་དེ་གོ་དོན་འདྲ་བོ་ཆགས་ཅིག་ཕར་སྦྱར་སོང་ང་། ད་གོ་དོན་གཉིས་པ་མ་གི་ཨིན་ཇི་ནང་གི་ཚིག་གོ་དོན་གཉིས་པ་ལ་ག་ལ། So are we as human beings drawn naturally towards kindness ལབ་དུས། ད་དེ་བོད་སྐད་ནང་ལ་ག་རེ་ལབ་རེད། ང་ཚོ་འགྲོ་བ་མི་རྣམས་ཀྱང་ཕན་སེམས་ཀྱི་ཕྱོགས་སུ་རང་བཞིན་གྱིས་ཁ་ཕྱོགས་ཡོད། ལབ་དུས་ཙམ་པ་ལ། ཉི་མའི་མེ་ཏོག་དེ་རང་དབང་མེད་པར་སོ་སོས་ཀྱི་ཉི་མ་ལ་ཕར་ལྟ་ནས་འགྲོ་གི་འདུག་ཨ། འདི་ག་རེ་བྱས་ནས་ལྟ་དགོས་རེད་ཟེར་ན། ཉི་མ་དེ་ཉི་མས་ཉི་མའི་མེ་ཏོག་ལ་ཕར་གསོ་སྐྱོང་བྱས་ཅིག་ཡག་པོ་བྱེད་ཀྱི་ཡོད་ཙང་། ཨ་ནི་ཉི་མ་དེ་གི་རྗེས་སུ་ཡི་རང་བྱས་ནས། ཨ་ནི་བཀའ་དྲིན་བསམ་ཤེས་བྱས་ནས། Appreciating kindness བྱེད་ཀྱི་ཡོད་རེད་བ། དེ་བྱས་ནས་ཉི་མ་ལ་ཕར་ལྟ་གི་འདུག་བ། ཁ་དེ་ཕར་ཕྱོགས་འགྲོ་གི་འདུག་བ། དེ་འདྲའི་ཕྱོགས་པ་བཞིན། དེ་འདྲའི་ཕྱོགས་པ་ནང་བཞིན་ཟེར་སོ། ཇི་ལྟར་ཟེར་གྱི་ཚིག་གི་མགོ་དེ་དང་མ་གི་ཚིག་གྲུབ་ཀྱི་མཐའ་མ་དེ་ལ་བཞིན་ཟེར་སླེབས་ཀྱི་འདུག་བ། ཇི་ལྟར་བཞིན་ཟེར་གྱི་ཚིག་དེ་གཉིས་ཀྱི་ནང་ལོགས་ལ་བྱ་བ་ཚང་མ་འདི་ནང་ལས་ཀ་ཚང་མ་ངོ་བོ་ག་རེ་ཡིན་ན་ཚང་མ་འདི་ནང་བཅུག་བཞག་འདུག་བ། ཇི་ལྟར་བཞིན་ཟེར་ཏེ། བྱས་ཙང་ཇི་ལྟར་ཉི་མའི་མེ་ཏོག་གིས་རང་ཉིད་གསོ་སྐྱོང་བྱེད་པོ་ཉི་མ་ལ་རང་བཞིན་གྱིས་ཁ་ཕྱོགས་ཡོད་ལབ་དུས། ཉི་མའི་མེ་ཏོག་དེ་ཉི་མ་ལ་རང་བཞིན་གྱིས་ཕར་ཁ་ཕྱོགས་པ་དེ་ནང་བཞིན། ཁོས་ག་འདྲས་ཁ་ཕྱོགས་དང་དེ་འདྲའི་ནང་བཞིན། ང་རང་ཚོ་འགྲོ་བ་མི་ཡིན་ན་ཡང་། ཕན་པ་དང་སེམས་པ་དང་བྱམས་པ་དང་བརྩེ་བ་དང་འདི་འདྲའི་ངོ་ཕྱོགས་ལ་ཨ་ནི་ང་ཚོའི་སེམས་པ་དེ་ཕར་ཤོར་འགྲོ་གི་རེད་ལབ་ནས། ཁོ་འདི་དང་འདི་གཉིས་འདྲ་བོ་རེད་དཔེ་བཞག་རེད། ད་དོན་དག་དཔེ་དང་དོན་གཉིས་འགྲོ་སྟངས་འདི་རེད་བ། འོ་འདི་རེད། ད་འདི་ངས་ཚིག་འདི་དེ་འདྲས་རེ་ཅིག་གོ་ཡོད་རེད། ད་འདི་ཚིག་འདི་འགྲེལ་བཤད་འདི་ག་འདྲས་གོ་གི་རེད་ཟེར་ན། མ་གི་བར་གྱི་ངས་ལ་ཡ་ཚིག་གསར་ནང་ལ་ཚིག་འདི་དུམ་བུ་དུམ་བུ་མར་གཏུབ་ནས་ཚིག་འདི་སྦྱོར་ཀློག་བརྒྱབ། ཨ་ནི་ཚིག་འདི་དངོས་སུ་ཚིག་རེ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 ་ལ་མར་སྦྱོར་ཀློག་བརྒྱབ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་མགོ་ཚོས་ཀྱི་རེད། གོ་སོང་ཨ། འོ་ཡ། ད་འདི་ཚིག་གི་སམ་མ་རའི་སི་ལབ་མ་རེད། ད་སྡོམ་ཚིག་ཅིག་ངས་རྡོག་རྡོག་ཅིག་ལབ་བཞག་ན། ངས་དང་པོ་གཅིག་ཀློག་ཨ་ནི་རྡོག་རྡོག་ཅིག་ལབ་ཀྱི་ཡིན། ད་ནི་ང་ཚོ་ཚིག་གསར་འགྲོ་གི་རེད་བ། ཇི་ལྟར་ཉི་མའི་མེ་ཏོག་གིས་རང་ཉིད་གསོ་སྐྱོང་བྱེད་པོ་ཉི་མ་ལ་རང་བཞིན་གྱིས་ཁ་ཕྱོགས་པ་བཞིན། ང་ཚོ་འགྲོ་བ་མི་རྣམས་ཀྱང་ཕན་སེམས་ཀྱི་ཕྱོགས་སུ་རང་བཞིན་གྱིས་ཁ་ཕྱོགས་ཡོད། ལབ་དུས་ཙམ་པ་ལ། ད་ངས་འདི་ཚིག་འདི་ཁ་སྐད་ནང་ལ་མར་ཅིག་ལབ་ན། ཉི་མའི་མེ་ཏོག་གིས་ཉི་མ་ལ་རང་བཞིན་གྱིས་ཕར་ཉི་མ་དེ་ལ་ཡ་རང་བཞིན་གྱིས་ཕར་ཁ་ཕྱོགས་ཡོད་པ་ནང་བཞིན། དེ་དང་གཅིག་པ་གཅིག་རྐྱང་ང་རང་ཚོ་འགྲོ་བ་མི་ཡིན་ན་ཡང་ཕན་སེམས་དང་བྱམས་པའི་ངོ་ཕྱོགས་ལ་ཕར་ཁ་ཕྱོགས་ཡོད་རེད་ད་ཟེར་སོར་ཅིག་ཚིག་དེ་གིས་སྟོན་པ་རེད། དེ་ཙང་ཉི་མའི་མེ་ཏོག་དཔེ་བཞག་དགོས་རྒྱུ་མཚན་དེ་རེད་ཅེས་རེད། འདི་ཁྱེད་རང་ཚོ་ཤེས་པ་བྱེད་དགོས་རེད་ཟེར་དགོས་རེད། གོ་སོང་ཨ། ཉི་མའི་མེ་ཏོག་ཡན་ཆད་ང་ཚོ་སེམས་མེད་མཁན་གྱི་ཉི་མའི་མེ་ཏོག་ཡན་ཆད་ཀྱིས་ཨ་ནི་ཉི་མ་ལ་ཡང་བཀའ་དྲིན་བསམ་ཤེས་བྱས་ནས་ཕར་རྗེས་སུ་ཡི་རང་བྱེད་ཐུབ་ཀྱི་ཡོད་ན། ང་རང་ཚོ་འགྲོ་བ་མི་སེམས་ཡོད་མཁན་ཅིག་གིས་ད་བྱམས་པ་དང་བརྩེ་བ་ངོ་ཕྱོགས་ལ་ཁ་ཕར་བསམ་ཤེས་བྱེད་ཐུབ་པ་དེ་འགྲོ་ཡ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད། འདི་འགྲོ་ཡ་མེད་ན་སྦྱང་དགོས་ཀྱི་རེད། རེད་བ། འོ་དེའི་འགྲོ་སྟངས་དེ་རང་བཞིན་གྱི་རེད་དེ་ཡོད་རེད། ང་རང་ཚོ་སེམས་ཀྱི་བློ་མཐུན་མ་མཐུན་དང་ཨ་ནི་ག་ས་བསམ་པ་མཐུན་མ་མཐུན་གྱི་ཆ་ནས་ཨ་ནི་ཁོ་ཕར་ཚུར་མ་འགྲོ་ནས་ལྷག་པ་རེད་མ་གཏོགས་འདི་གནས་སྐབས་ཙམ་གྱི་བར་ཆད་བྱས་ནས་རེད་བ། འགྲོ་མ་ཐུབ་རེད་མ་གཏོགས་རང་སེམས་པའི་གི་རང་བཞིན་གྱི་འགྲོ་བ་མི་ཡི་སེམས་པའི་རང་བཞིན་ལ་བལྟས་པ་ཡིན་ན་ཨ་ནི་བྱམས་པ་དང་བརྩེ་བ་ངོ་ཕྱོགས་འགྲོ་གི་རེད། འདི་འདྲའི་ལབ་པ་རེད་བ། ད་འདི་སྐུ་མདུན་གྱིས་དུས་རྒྱུན་དུ་གསུང་ཡས་ཀྱི་དཔེ་མཚོན་ལ་ལྟ་ན་སྙན་པོ་ཞེ་དྲག་ཡོད་རེད། སྐུ་མདུན་ག་རེ་གསུང་གི་ཡོད་ཟེར་ན། སྤུ་གུ་ཆུང་ཆུང་སྐབས་ལ་ཡ། ཨ་ནི་དང་པོ་ཁོ་རང་སྐྱེས་ཡོང་དུས་ནས་ཕ་མས་འཚར་སྐྱོང་བྱེད་དུས་ཙམ་པ་བྱམས་པ་དང་བརྩེ་བའི་ངང་གིས་སྐྱོང་གི་འདུག་བ། ཕ་མས་བརྩེ་བ་དང་བྱམས་པ་ཡི་ཐོག་ནས་སྤུ་གུ་ལ་བརྩེ་བ་བྱས་ནས་མ་སྐྱོང་པ་ཡིན་ན་སྤུ་གུ་དེ་ཤི་ཡ་རང་རེད་ཟེར་ད། ཁོ་ཚེ་འདི་གསོན་པོ་བྱས་ན་ལྷག་ཐུབ་ཡ་ཁག་པོ་རེད་བ། བྱས་ཙང་ཕ་མས་དང་པོ་ཁོ་རང་ནས་ཡར་བཙུགས་ཡོང་དུས་ནས་ང་ཚོ་འགྲོ་བ་མི་ལ་དཔེ་བསམ་བློ་བཏང་ཨ། ཨ་ནི་བརྩེ་བ་དང་ཨ་ནི་བརྩེ་བའི་བསམ་པ་དང་བྱམས་པ་དང་འདི་འདྲའི་སྙིང་རྗེ་དང་འདི་འདྲའི་གི་ཐོག་ནས་ཡ། བདག་པོ་བརྒྱབ། ཨ་ནི་དེ་ལ་ཁ་ལག་སྤྲད་འདི་འདྲ་བྱེད་ཀྱི་ཡོད་ཙང་ཨ་ནི་ཕ་མས་གསོ་སྐྱོང་བྱས་ལབ་པ་རེད། གོ་སོང་ཨ། ཕ་མས་ཆུང་ཆུང་ནས་ཡ་གསོ་སྐྱོང་བྱས་པ་རེད་ཟེར་འདི་འདྲ་ཅིག་ལ་གོ་གི་ཡོད་རེད་བ། དེ་གཅིག་རེད། ད་འདི་ཁྱེད་རང་ཚོ་གི་ཕ་མས་འདི་འདྲ་བྱས་པ་དེ་སོ་སོས་ཧ་གོ་ནས་སོ་སོའི་ཕ་མ་ལ་རྗེས་སུ་ཡི་རང་བྱེད་སྟངས་དེ་ཤེས་དགོས་རེད་ཟེར་འདི་ལབ་ཀྱི་ཡོད་རེད། གོ་སོང་བས། ད་རྒན་ལགས་འདྲ་ཅིག་ཡིན་པ་ཡིན་ན་སློབ་གྲྭའི་སོ་སོ་རྒན་ལགས་ཡིན་ན་ རྒན་ལགས་ཀྱིས་སོ་སོ་ལ་ཡ་སློབ་སྦྱོང་མ་ཤེས་པ་དེ་ཤེས་པ་བྱས་ནས་བསླབ་བྱས་སོ་སོ་ལ་བྱེད་ཀྱི་ཡོད་ཙང་། སློབ་སྦྱོང་ངོས་ཕྱོགས་ལ་བལྟས་པ་ཡིན་ན་སློབ་སྦྱོང་གི་ཐོག་ནས་བཀའ་དྲིན་ཆེན་པོ་ཞེ་དྲག་ཆེ་བོ་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སོ་སོའི་གི་རྒན་ལ་ཡ་སོ་སོའི་གི་བརྩེ་བ་དང་བྱམས་པའི་ཐོག་ནས་རྗེས་སུ་ཡི་རང་བྱེད་སྟངས་དེ་ཤེས་དགོས་རེད། གོ་སོང་བས། འོ་འདི་འདྲས་ཟེར་དགོས་རེད་བ། ད་ཨ་ལེ་ངས་ལས་སོ་སོ་ལ་དྲིན་ཆེ་བ་འདི་སོ་སོ་ལ་ཡོད་པའི་དགེ་རྒན་དང་སོ་སོ་ལ་ཡོད་པའི་ཕ་མ་དེ་ཚོ་ལ་བསམ་བློ་ཅིག་བཏང་པ་ཡིན་ན་འདི་ཐག་ཉེ་ས་ཅིག་འདི་དཔེ་མཚོན་ཙམ་ཅིག་ཡིན་ཙང་ཨ་ནི་མ་སྦྱར་ན་སྦྱར་ས་ཡོད་རེད་བ། འོ་འདི་གཅིག་རེད། གཉིས་ནས་སྐུ་མདུན་གྱིས་ག་རེ་གསུང་གི་རེད་ཟེར་བ་ཡིན་ན། འདི་ད་ལྟ་དེ་རིང་ཁ་སང་ང་ཚོ་ད་དཔེར་ན་ཅིག་མ་གི་སྔོན་འགྲོ་སློབ་གྲྭ་ཁིན་ཌར་གར་ཌེན་ཟེར་གྱི་རེད་བ། སྔོན་འགྲོ་སློབ་གྲྭ་ནས་ཅིག་ཡར་མཐོ་རིམ་སློབ་གྲྭ་དང་བཅས་པ་ཆ་ཚང་ཡར་ཐོན་ནས་ཅིག་འགྲོ་བྱས་མཐའ་མ་སློབ་སྦྱོང་ཆ་ཚང་ཡར་ཐོན་ཚར་ཀྱོག་འདི་གི་སློབ་སྦྱོང་དེ་ཚོ་དེང་དུས་ཀྱི་ཤེས་ཡོན་ཟེར་ལབ་རེད། དེང་དུས་ཀྱི་ཤེས་ཡོན། དེང་དུས་ཀྱི་ཤེས་ཡོན་དེ་གཙོ་བོ་བསླབ་སྟངས་འདྲ་བོ་དང་ཁོ་རང་ཚོ་གཞི་སྒྲོམ་གཞི་འདྲ་བོ་གཙོ་བོ་དེ་ཨ་ནི། དངོས་གཙོ་སྨྲ་བ་ཡིན་ཙང་། དངོས་གཙོ་སྨྲ་བ་ཟེར་ན་ཕྱི་དངོས་པོའི་གི་གནས་ལུགས་དང་དེ་འདྲའི་གི་འགྲོ་སྟངས་གཙོ་བོ་གཞི་བཞག་ནས་མར་བཤད་བྱས་འགྲེལ་བཤད་བརྒྱབ་བྱས་ཨ་ནི་སྦྱང་བསྡད་ཀྱི་ཡོད་ཙང་དེ་ལ་དངོས་གཙོ་སྨྲ་བ་རེད་བ། ད་ང་རང་ཚོ་ནང་སེམས་པའི་སློབ་སྦྱོང་བྱེད་ཡ་དེ་ང་ཚོ་ནང་ཆོས་བྱེད་བསྡད་ཡ་དེ་སེམས་གཙོ་སྨྲ་བ་ཟེར། སེམས་གཙོ་སྨྲ་བ་ཟེར་ན་ང་རང་ཚོ་སེམས་ང་རང་ཚོ་གཟུགས་པོ་དང་སེམས་པའི་ནང་ལོགས་ལ་སེམས་ཁ་ས་ང་རང་ཚོ་མི་ལ་ཡ་ཡོད་པའི་གི་སེམས་དང་གཟུགས་པོ་གཉིས་ཀྱི་ནང་གི་སེམས་དེ་གཙོ་བོ་གཞི་བཞག་ནས་སློབ་སྦྱོང་གི་འགྲེལ་བཤད་དང་སློབ་སྦྱོང་གི་སྒྲོམ་གཞི་འགྲོ་ལུགས་འགྲོ་སྟངས་དང་བཅས་པ་གཙོ་བོ་སེམས་དེ་གཞི་བཞག་ནས་དེའི་ཐོག་ནས་སྐད་ཆ་བཤད་དང་བཤད་ནས་ཨ་ནི་ག་རེ་ཟ་སློབ་སྦྱོང་ཅིག་སྤྲད་ཡོང་དུས་འདི་སེམས་ཁམས་རིག་པའི་སློབ་སྦྱོང་ཟེར་ལབ་བཞག་གོ་སོང་། བྱས་ཙང་འདི་ལ་ཡ་ཨ་ནི་སེམས་གཙོ་སྨྲ་བ། ཨ་ནི་གཞན་དག་འདི་ལ་ཕྱི་ཡི་དེང་དུས་ཀྱི་སློབ་སྦྱོང་དེ་ཚོ་ལ་དངོས་གཙོ་སྨྲ་བ་ཞེས་འདུག་འགྲོ་སོང་ཨ། འོ་ཡ། ད་འདི་སྨྲ་མཁན་སྨྲ་བ་ཟེར་དུས་ཙམ་པ་ལ་མ་འདི་བཤད་མཁན་དེ་ལ་རེད་བ། སྨྲ་བ་ཟེར་གྱི་ཚིག་དང་སྨྲ་བ་ཟེར་གྱི་ཚིག་གོ་བ་གཉིས་བརྒྱབ་ནས་སྨྲ་བ་ཟེར་དུས་ཙམ་པ་ལ་ཁོ་བྱ་ཚིག་ལ་བཏང་རེད། མ་ལབ་པ་ཟེར་བཟོ་ཅིག་གོ་རེད་བ། སྨྲ་བ་ལ་ནི་སྨྲ་བ་མ་ལབ་པ་ཅིག་སྨྲ་བ་ཟེར་ལབ་པ་ཡིན་ན་ཡང་འདི་ལབ་མཁན་གྱི་གང་ཟག་ལ་ཚུགས་གོ་རེད་བ། མ་སྨྲ་བསྡད་མཁན་གྱི་གང་ཟག་དེ་ལ་སྨྲ་བ་ཟེར་ཅིག་སྨྲ་བ་ཟེར་ལབ་ན་བྱ་བའི་གང་ཟག་གི་ཁོ་བྱ་ཚིག་ལ་བེད་སྤྱོད་བྱས་ཡིན་ཙང་མ་ལབ་པ་ཟེར་བཟོ་ཅིག་ལ་གོ་གོ་རེད་བ། འོ་འདི་བྱེད། བྱེད་དུས་ཙམ་པ་ལ་སྐུ་མདུན་གྱི་གསུང་ཡག་ལ་ཡ། ཨ་ནི་དེང་དུས་ཀྱི་ཤེས་ཡོན་སྔོན་འགྲོ་སློབ་གྲྭ་ནས་ཡར་མཐོ་རིམ་སློབ་གྲྭ་དང་བཅས་པ་ཆ་ཚང་ཡར་ཐོན་དེ་འདིའི་ནང་ལོགས་སློབ་སྦྱོང་འདིའི་ནང་ལོགས་ལ་གཅིག་ཚང་གི་མི་འདུག་སྤྱིར་བཏང་ཤེས་ཡོན་ཅིག་རེད། སྡེ་ཚན་ཅིག་ཡིན་ཙང་ཡག་པོ་རེད། སྦྱང་དགོས་རེད། སྤུ་གུ་ལ་བསླབ་བྱས་སྤུ་གུ་ཡིན་ན་སྦྱང་དགོས་རེད། འདི་ཤེས་ན་མ་འགྲིག་པ་ཡོད་ག་ས་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་སྦྱང་དགོས་རེད། མ་སྦྱང་ན་འགྲིག་གི་མ་རེད་ཟེར་བ། སྦྱང་དགོས་རེད། ཡིན་ན་ཡང་འདི་སྦྱང་དུས་ཙམ་པ་ཞར་དང་ཞོར་ལ་དེང་དུས་ཀྱི་སློབ་སྦྱོང་ནང་ལ་འདང་གི་མི་འདུག་འདིའི་ནང་ལ་ཡ་ཨ་ནི། ག་ཟེར་དགོས་རེད། ཚང་གི་མི་འདུག་མ་ཚང་པ་ཡིན་ཙང་སེམས་ཁམས་རིག་པའི་སློབ་སྦྱོང་དེ་འདི་ནང་ལ་མེད་དུས་ཙམ་པ་ལ་ད་སྤུ་གུ་ཆུང་ཆུང་འཚར་ལོངས་བྱེད་དུས་ཙམ་པ་ནས་དངོས་གཙོ་སྨྲ་བ་གཙོ་བོ་གཞི་བཞག་ནས་སློབ་སྦྱོང་བྱས་ནས་ཡར་འགྲོ་ཡོང་དུས་སེམས་གཙོ་སྨྲ་བ་མེད་ཙང་སེམས་ཀྱི་འགྲོ་ལུགས་འགྲོ་སྟངས་མ་ཤེས་པ་བྱས། ཨ་ནི་རྗེས་མ་སློབ་སྦྱོང་ཡག་པོ་ཅིག་བྱེད་ཤེས་ཀྱི་ཡོད་ན་ཡང་སོ་སོའི་གི་སེམས་ཁམས་དེ་སོ་སོས་གི་བཏུལ་མ་ཐུབ་འདུལ་མ་ཐུབ་ནས་ཨ་ནི་ག་དུས་ཡིན་ན་བུ་སུ་རྡོག་པོ་ཅིག་དང་མི་ཞི་བ་བྱས་ནས་གནས་ཐུབ་ཀྱི་མི་འདུག་བ། གོ་སོང་བས། འོ་འདི་འདྲ་ཅིག་གི་ཁྱད་པར་སྟོན་གྱི་ཡོད་རེད། དེ་ག་རེ་རྐྱེན་བྱས་པ་རེད་ཟེར་ན། སེམས་གཙོ་སྨྲ་བའི་གི་སློབ་སྦྱོང་འདི་ཁྱེད་རང་ཚོ་ཁྱོན་ནས་མ་སྦྱངས་པ་བྱས་དངོས་གཙོ་སྨྲ་བ་གཅིག་པོ་ཅིག་སྦྱངས་པའི་རྐྱེན་གྱིས་ཨ་ནི་དཀའ་ངལ་འདི་འཕྲད་པ་རེད། རེད་བ། ད་འདི་སྤུ་གུ་ཙམ་ཅིག་མ་རེད། མི་རྒན་པ་ཡང་སློབ་སྦྱོང་ཐོན་གཏོང་མཁན་འདི་འདྲ་ཅིག་རེད། ཨ་ནི་མི་རིགས་གཅིག་གིས་ད་འདོད་ཤེས་ཡོན་ཡོད་པ་སྦྱངས་ནས་དཔེ་ལོ་མང་པོ་སོ་སོ་དཀའ་ལས་བརྒྱབ་ནས་སྦྱངས་བཞག་པའི་ཤེས་ཡོན་དེ། ཨ་ནི། མི་ལ་ཡ་ད་སོ་སོས་ཀྱི་སྦྱངས་པའི་གྲུབ་འབྲས་འདྲ་པོ་ཐོན་ཅིག་ད་མ་ལག་ལེན་བསྟར་ཡོང་དུས་ཙམ་པ་ད་སོ་སོ་ལ་ཕན་པ་མི་ལ་ཕན་པ་ཆ་ཚང་ལ་ཡ་ཕན་བསྡད་མཁན་གྱི་ལག་པ་འདི་འདྲ་ཅིག་ལ་མ་འགྲོ་བ་བྱས་སོ་སོ་ལ་ཡང་གནོད་པ་མི་ལ་ཡང་གནོད་བསྡད་མཁན་འདི་འདྲས་ཀྱི་ལམ་ཁ་ལ་སློབ་སྦྱོང་འདི་བེད་སྤྱོད་བྱེད་འགྲོ་གི་འདུག་ཨ། འོ་འདི་ག་རེ་རྐྱེན་བསྡད་པ་ཟེར་ན་སློབ་སྦྱོང་ཤེས་ཡོན་གྱིས་མ་འདང་པ་མ་རེད། ཤེས་ཡོན་གྱི་དཔེ་ཕྱུག་པོ་ཞིག་ཆགས་བསྡད་ཡོད་རེད། སྦྱངས་ནས་མཁས་པ་ཆགས་བསྡད་ཡོད་རེད་བ། རེད་དེ་སེམས་གཙོ་སྨྲ་བ་གི་སློབ་སྦྱོང་འདི་ཅི་ནས་མ་བྱས་པ་བྱས། སེམས་དངོས་གཙོ་སྨྲ་བ་གཅིག་པུ་བྱས་པའི་རྐྱེན་གྱིས། ཨ་ནི་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། བྱས་ཙང་དེང་དུས་ཀྱི་ཤེས་ཡོན་ནང་ལ་ཡ་སེམས་གཙོ་སྨྲ་བའི་གི་སློབ་ཚན་དེ་ཡང་འདི་ནང་ལ་བཅུག་ཐུབ་ན་ཡག་པོ་འདུག་ཟེར་གི་ལབ་བྱས། ད་འདི་སྒྲོམ་གཞི་བཟོ་རེད། ད་ང་ཚོ་མ་བཟོ་ན་ད་ལྟ་འཛམ་བུ་གླིང་མང་པོ་ཅིག་འདི་འདྲ་ལག་ལེན་དངོས་སུ་བསྟར་གྱི་ཡོད་མ་རེད་བ། ད་ལྟ་འདི་མེད་ཙང་བ་ཨ་ནི་སྐུ་མདུན་དང་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་ཁོང་ཚོ་ཕར་ཚུར་ཉམས་ཞིབ་བྱས་ནས་ཨ་ནི་ད་སྤུ་གུ་ལ་ཡ་ག་འདྲས་སེ་བཅུག་དགོས་འདུག་ཟེར་དུས་ཙམ་པ་ལ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དང་དབྱིན་ཇིའི་ནང་ལོགས་ལ་SEE་learning ཟེར་ཡ་གི་ཚིག་དེ་ད་ག་ལེ་ག་ལེ་ཡ་ད་མཐོ་རིམ་སློབ་གྲྭ་དང་དམའ་རིམ་སློབ་གྲྭ་དང་དེ་འདྲ་ཚང་མ་ནང་ལ་ག་ལེ་ག་ལེ་ཡ་ད་བཅུག་དགོས་ཀྱི་འདུག་ཟེར་ནས་ད་བཅུག་ཡ་ཐབས་ཤེས་བྱེད་དགོས། ལམ་སང་བཅུག་ཐུབ་ཀྱི་མ་རེད་བ། འོ་དེ་ལེགས་པར་བྱས་ཙང་ང་རང་ཚོ་བོད་པ་ཡིན་ན་ཡིན་གཅིག་མིན་གཅིག་དེ་སྦྱང་དགོས་ཀྱི་ཡོད་རེད། བོད་པ་ཡིན་ན་དབྱིན་ཇི་དང་ཕྱི་ལོགས་མི་མང་པོ་ཅིག་དེ་ཤེས་ཀྱི་ཡོད་ཤག་ཤག་ཅིག་དང་ཡིན་ཤག་ཤག་འདྲ་བོ་བརྩི་གི་ཡོད་རེད། ད་དུང་ང་རང་ཚོ་མ་སྦྱངས་པ་ཅིག་མི་ཚོ་ཕྱི་ལོགས་མི་གི་དེང་དུས་ཅིག་དེང་དུས་ག་ས་དོ་སྣང་བྱས་ནས་སྦྱང་ཨ་ནི་ང་ཚོས་དོ་སྣང་མ་བྱེད་མ་ཤེས་པ་ཡིན་ན་ཕྱོགས་གཅིག་བལྟས་ན་ངོ་ཚ་བོ་རེད། ཕྱོགས་གཅིག་བལྟས་ན་སོ་སོ་གྱོང་ཆེན་པོ་རེད། གོ་སོང་ཨ། འོ་ཡ་བྱས་ཙང་ཨ་ནི་དེ་ལ་ཏོག་ཙམ་དོ་སྣང་ཅིག་སྦྱངས་ན་ཡག་པོ་ཡོད་རེད། འོ་ཡ་ད་འདི་འགྲེལ་བཤད་འདྲ་བོ་ཅིག་དང་བསླབ་བྱ་བཟོ་འདྲ་ཅིག་སྤུ་གུ་ལ་ཡ་འདི་འདྲའི་འདྲ་ཅིག་ཡིན་པའི་སྐད་ཆ་ཡིན། ད་དེ་ནས་ད་ང་ཚོ་འདི་ཡིན་ད། འདི་ཚིག་འདི་ཚིག་གི་ཚིག་གྲུབ་གཉིས་ཀྱི་ནང་ལོགས་ནས་ད་ཚིག་ཆུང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 ་མ་ཚིག་གསར་གྱི་ཉིན་རེའི་ཚིག་གསར་ནང་ལ་སྦྱང་ཡ་གི་བཟོ་འདྲ་ཅིག་བྱས་ཨ་ནི་ངས་སྦྱོར་ཀློག་བརྒྱབ་ཨ་ནི་ང་ཚོ་མ་ཅིག་འགྲོ་ན་མགྱོགས་པོ་ཚར་འགྲོ་རེད། འོ་ཡ། ད་ཚིག་གྲུབ་ཚིག་དང་པོ་དེ་འདི་རེད་ད། རྗེས་སུ་ཡི་རང་ཟེར་ཅིག་ངས་ཅིག་འགྲོ་ས་རེད། ད་རྗེས་སུ་ཡི་རང་ཟེར་གི་རྗེས་སུ་ཟེར་དེ་རྗེས་དེ་ག་རེ་གི་རྗེས། རྗེས་ལ་སྔོན་ལ་རྗེས་ལ་ཟེར་དེ་རེད་བ། ཨ་ནི་ཡི་རང་ཟེར་ན་སེམས་པ་དགའ་བ་རེད། རྗེས་ལ་སེམས་པ་དགའ་བ། རྗེས་ནས་སེམས་པ་དགའ་བ། རྗེས་ལ་སེམས་པ་དགའ་བ་ཟེར་ག་རེ་ཟེར་དགོས་རེད། ད་ཚིག་གི་ཚིག་འགྲེལ་བཟོ་འདྲ་ཅིག་རྒྱག་པ་ཡིན་ན། ད་ཚིག་གི་དོན་དག་འདྲ་བོ་ཅིག་ཚིག་ཁོ་རང་ལ་སྒྲོམ་གཞི་ལ་བརྟེན་ནས་འགྲེལ་རྒྱག་ན། ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་། སོ་སོ་ལ་མི་གཅིག་གིས་ཡག་པོ་བྱས་པ་ཡིན་ན། ཡག་པོ་བྱས་པ་དེ་སོ་སོས་ཧ་གོ་ནས་སོ་སོའི་སེམས་པ་དེའི་རྗེས་སུ་དགའ་བོ་ཆགས་པ་ཡིན་ཙང་རྗེས་སུ་ཡི་རང་། དགའ་བོ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་རྗེས་སུ་ཡི་རང་། དགའ་བོ་ཆགས་པ་ཡིན་ཙང་རྗེས་སུ་ཡི་རང་། དགའ་བོ་བྱེད་པ། དགའ་བོ་ཆགས་པ། དགའ་བོ་བྱེད་དགོས་ཀྱི་ཡོད་པ། འོ་དེ་འདྲའི་ཆ་ཚང་ཅིག་ལ་ཡང་རྗེས་སུ་ཡི་རང་གོ་གི་ཡོད་རེད། གོ་སོང་ཨ། དེ་ཙམ་པ་ལ། འོ་དེ་རེད། ད་རྗེས་སུ་ཡི་རང་ཅིག་འགྲེལ་བཤད་འདུག་བྱས་ནས་ཨེ་པི་རི་ཤི་ཨེཊ། ཨེ་པི་རི་ཤི་ཨེཊ་བྱེད་སྟངས་བསླབ་ཀྱི་འདུག་ཨ། You need to learn how to appreciate for kindness when somebody is doing best for you, right? ཡ། ད་དེ་ནས། ངས་ད་ཅི་གང་དེ་སྦྱོར་ཀློག་རྒྱག་སོང་། སྦྱོར་ཀློག་རྒྱག་མ་ས། ངས་སྦྱོར་ཀློག་ཅིག་རྒྱག་པ་ཡིན་ད། ར་བྱ་བཏགས་ར་བྱ། ར་ལ་ཡ་བྱ་བཏགས་པ་ཡིན་ཙང་ར་བྱ་བཏགས། ར་བྱ་བཏགས་མ་རེད། ར་བྱ་བཏགས་རེད། ར་ལ་བྱ་བཏགས་པ་རེད་བ། བྱ་འདི་ག་འདྲས་ཆགས་ཀྱི་རེད་ཟེར་ན། ར་གི་བ་ལ་བྱ་དེ་བཏགས་ཚར་བའི་རྗེས་ལ་མཉམ་པོ་བསྡོམས་ཡོང་ན། ཚིག་འབྲུ་གཉིས་དེ་མཉམ་པོ་བསྡོམས་ན་གཞི་ནས་བྱ་ཟེར་གཞི་ནས་ཆགས་པ་རེད། ར་བྱ་བཏགས་བྱ། བྱ་སོང་ཨ། ད་བྱ་ཆགས་དུས་ཨ་ནི་འདི་ལ་ཡི་དབྱངས་དེ་གཞི་ནས་བསྡོམས་ཏེ། བྱ་འགྲེང་བུ་བྱེ། ད་བྱེ་སླེབས་པ་རེད། ཁ་སང་དབྱངས་དེ་བསྡོམས་སོང་ཨ། དེའི་རྗེས་ལ་ད་ཡང་འཇུག་ས་དེ། ཡང་འཇུག་ས་དེ་བསྡོམས་དུས་ཙམ་པ་ལ་བྱེ་ས་བྱེ་ཟེར་ནས་སྒྲ་གདངས་ད་ཁྱད་པར་བྱེས་འདྲ་བོ་དེ་རེད། ད་ཁྱད་ལ་ང་ཚོ་ཀློག་གི་མ་རེད་བ། བྱེ་ཟེར་ཀློག་ཤེས་རེད་བ། གོ་ས་ཡོད་མེད་ཀྱི་སྒྲ་གདངས་ཁྱད་པར་ཞེ་དྲག་འགྲོ་མ་སོང་ཨ། འོ་འདི་རེད། ད་འདི་ནས་ས་ཞབས་ཀྱུ་སུ། ཡ་གི་གུ་ཡི། ར་ང་རང་། རྗེས་སུ་ཡི་རང་། འོ་ཡ། རྗེས་སུ་ཡི་རང་བྱས། འདི་འགྲིག་པ་ཅིག་སྦྱོར་ཀློག་རྒྱག་སྟངས་འགྲིག་སོང་ཨ། ད་ནི་བྱ་གི་གུ་བྱི། ལ་ཏ་བཏགས་ལྟ། ར་ལྟར། ཇི་ལྟར། ཇི་ལྟར་ཟེར་ན་ངས་ག་འདྲས། དེ་འདྲའི་ནང་བཞིན། དེ་ནང་བཞིན་ཟེར་འདི་འདྲའི་རོ་ཅིག་ལ་གོ་དགོས་རེད་ལ་ཡིན་པ། ག་འདྲས་ལ་ངས་སོ་ཅིག་ལ་གོ། ད་ཁོ་ཚིག་གྲུབ་ལ་བལྟས་ནས་བེད་སྤྱོད་བྱེད་སྟངས་ལ་ལྟ་རྒྱུ་རེད་བ། འོ་ཡ། ཚིག་གྲུབ་ཁོ་རང་ནང་ལ་བཅུག་ཡོང་དུས་ཙམ་ཨ་ནི་ཁོ་དེ་དོན་དག་དེ་ག་འདི་ངོ་ཅོག་ལ་བེད་སྤྱོད་བཏང་གི་འདུག་ལྟ་གི་བྱས་རེད། འོ་ཡ། ད་དེ་ནས་ཉ་གི་གུ་ཉི། མ་འ་གི་གུ་ཡི། མེས། མ་འ་གི་གུ་ཡི་ཀློག་ཚར་དེ་རྗེས་ལ་མཉམ་པོ་བསྡོམས་ཡོང་ན་མེ་ལ་འཆར། གོ་སོང་བ། ཉི་མེ་བྱས། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་མེ་ཏོག་ཉི་མེ་མེ་ཏོག་ད་འདི་ནང་གི་ཉི་མ་ཟེར་ན་ང་ཚོ་གནམ་ལ་ཡར་ཤར་བསྡད་པའི་ཉི་མ་དང་ཟླ་བ་ཟེར་གི་རེད་དོ། ཉི་མ་ཟླ་བ་སྐར་བ་ཟེར་གི་ཉི་མ་བྱས། དེ་ནས་ཕར་ཕྱོགས་ཕྱོགས་ལ་མེ་ཏོག་ཟེར། མེ་ཏོག་ཟེར་དུས་ཙམ་པ་ལ་ཕྱི་ལོགས་ལ་ཡ་ནི་དབྱར་ཁའི་དུས་སུ་མེ་ཏོག་དམར་པོ་དཀར་པོ་འདྲ་མི་འདྲ་ཤར་ནས་ང་ཚོ་མེ་ཏོག་ལྟད་མོ་ལྟ་ག་འགྲོ་གི་ཡོད་བ། དེ་འོ་དེ་སྐད་ཀྱི་མེ་ཏོག་དེ་བྱས། ད་ཉི་མ་དང་མེ་ཏོག་གཉིས་ཀྱི་བར་ལ་འབྲེལ་བ་བཟོ་དགོས་ཀྱི་ཡོད་ཙང་འདི་བར་འ་གི་གུ་ཡི་ཟེར། མ་ཉི་མེ་ཟེར་ནས་འ་གི་གུ་ཡི་ཞིག་བཅུག་འདུག་བ། འདི་འབྲེལ་སྒྲ་གི་ཚིག་རེད། འབྲེལ་སྒྲ་ཟེར་ན་ཉི་མ་དེ་དང་མེ་ཏོག་གཉིས་དེ་བར་འབྲེལ་བ་བཟོས་ནས། འབྲེལ་བ་བཟོ་ཡས་ཀྱི་ཚིག་དེ་ལ་ཨ་ནི། སྒྲ་དེ་ལ་འབྲེལ་སྒྲ་ཟེར། རེད་བ། འོ་དེ་རེད། ད་ང་ཚོ་གི་གི་གི་ཡི་ང་བོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་ཡས་ཤིག་འདུག་བ། འོ་འདི་རེད་ད། བྱས་ཙང་ཉི་མེ་མེ་ཏོག་ཟེར་མ་ཤེས། ཉི་མ་མེ་ཏོག་ཟེར་ལབ་པ་ཡིན་ན་འབྲེལ་སྒྲ་གི་ཚིག་དེ་བཅུག་གི་ཡོད་མ་རེད། གོ་སོང་ཨ། ད་འདི་གང་ལྟར་འ་གི་གུ་ཡི་ཟེར་དེ་འབྲེལ་སྒྲ་གི་ཚིག་ཅིག་རེད། འབྲེལ་བ་སྟོན་གྱི་ཡོད་རེད། ཉི་མ་དང་མེ་ཏོག་གཉིས་བར་ལ་འདི་ཧ་གོ་བ་བྱེད། དེ་ནས་ར་ང་རང་། ཉ་གི་གུ་ཉི། ད་ཉིད། རང་ཉིད། རང་ཉིད་ཟེར་ན་ད་སོ་སོ། སོ་སོ། སོ་སོ་ལ་ཟེར་བ་སེལ་ཕི། དེ་ཆགས་པ་རེད། འོ་ཡ། དེ་ནས་གའོ་ས་ན་རོ་གསོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ང་སྐྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བྱེད། པ་ན་རོ་པོ། གསོ་སྐྱོང་བྱེད་པོ། དེ་ནི་གསོ་སྐྱོང་བྱེད་པོ་ཟེར་འདུག་སེ་ཀློག་དང་། ད་འདི་ནང་ལ་བྱ་ཚིག་བེད་སྤྱོད་གཉིས་བྱེད་ཀྱི་འདུག་བ། གསོ་བ་གཅིག་དང་སྐྱོང་བ་ཟེར་གཉིས་འདུག་བ། འོ་དེ་རེད། གསོ་བ་དང་སྐྱོང་བ་ཟེར་གྱི་གཉིས་བྱེད་དུས་ཙམ་པ་ལ། ནམ་རྒྱུན་སྤྱིར་བཏང་གི་བསམ་བློ་བཏང་ན་གསོ་བ་ཟེར་ན་ཁ་ལག་སྤྲད་ནས་རེད་བ། ཁ་ལག་ཕར་སྤྲད་བྱས། ཨ་ནི་ཡང་ནས་ཡང་དུ་ཁ་ལག་ཕར་སྤྲད་བྱས་བསྡད་པ་བཅས་ལ་གསོ་བ་བྱེད་རེད་བ། དེ་ནས་སྐྱོང་བ་ཟེར་ན་ཁ་ལག་སྤྲད་པ་ཙམ་གྱིས་མ་ཡིན་པ་ད་དུང་དེ་ལ་ཡང་བདག་པོ་རྒྱབ་པ་དེ་ལ་སྐྱོང་བ་བྱེད། བདག་པོ་བརྒྱབ་ནས་ཉར་བ་དེ་ལ་སྐྱོང་བ་བྱེད། ད་ཁ་ལག་སྤྲད་བདག་པོ་བརྒྱབ། བདག་པོ་བརྒྱབ་པ་དང་ཁ་ལག་སྤྲད་པ་ལ་ཏོག་ཙམ་ཁྱད་པར་དང་། བདག་པོ་བརྒྱབ་པ་ལ་ད་ལྟ་བདག་པོ་བརྒྱབ་ཟེར་གོ་ཡ་འདི་རེད་ད། ང་ཚོ་དཔེར་ན་ཕྱི་ལོགས་ཅིག་ལ་ཨ་ནི་སྤྲང་པོ་ཅིག་ལ་ཡ་ ལྟོ་སློང་ག་འགྲོ་མཁན་དེ་འདྲ་ལ་སོ་སོ་སྦྱིན་པ་བཏང་ནས་ཡང་ནས་ཡང་དུ་སོ་སོ་གི་སེམས་པ་འདྲ་པོ་ཅིག་ཏོག་ཙམ་ཁུག་ནས་ཨ་ནི་སྙིང་རྗེ་དེ་སྐྱེས་ཅིག་ཡང་ནས་ཡང་དུ་སེམས་སྤྲང་པོ་ལྟོ་སློང་མཁན་དེ་འདྲ་སྤྲང་པོ་དེ་འདྲ་ལ་ཡང་སྦྱིན་པ་བཏང་བྱས་འགྲོ་བསྡད་ན་ཡང་ནས་ཡང་དུ་བྱས་བསྡད་ན་སོ་སྤྲང་པོ་དེ་ལ་ཁོས་གསོས་པ་ནང་བཞིན་ཆགས་བསྡད་ཡོད་རེད་རོ། ལྟོ་སྤྲད་ཅིག་འགྲོ་བསྡད་རེད་བ། ཁོ་སྦྱིན་པ་འདྲ་ཞིག་བཏང་ནས་ད་ལྟོ་སྤྲད། རེད་རེད། ད་སྤྲང་པོ་གཅིག་པོ་གཅིག་སྐད་ཆ་མ་རེད། མ་གི་ཁྱི་ཡིན་ན་དེ་ར་ཁྱི་ནད་པ་རྨས་སྐྱོན་བྱས་དེ་ངས་ཁྱི་དེ་འདྲ་དེ་འདྲ་ཅན་གཅིག་པ་རེད་བ། ཁྱི་གཅིག་ལ་ཡ་ཕ་གི་ས་ཆ་གཅིག་ལ་ཡ་ཁྱི་གཅིག་རྨས་སྐྱོན་བྱས་དེ་ན་སོ་སོ་དེ་ལ་ཡང་ནས་ཡང་དུ་ཁ་ལག་ཅིག་སྤྲད། ཁ་ལག་རེད། ཁ་ལག་མ་གཏོགས་སྤྲད་དགོས་མ་རེད། ད་ཡང་ནས་ཡང་དུ་ཁ་ལག་སྤྲད་འགྲོ་དེ་ཕ་ཁྱི་དེ་ལ་གསོ་རེད། ཡིན་ན་སྐྱོང་དགོས་འདུག་བས་ཟེར་ན་ཁྱི་ད་ལྟ་སྐྱོང་ཡོད་མ་རེད། ད་སྐྱོང་དགོས་ཟེར་དུས་ཙམ་པ་ལ་ཁྱི་དེ་ཕ་གིའི་རང་ལ་བྱུང་ན་སོ་སོ་ཡོད་ས་ལ་ཚུར་ཁྱེར་ནས་སོ་སོ་ཟུར་དེ་བ་ཁང་པ་ཅིག་ལ་བདག་པོ་བརྒྱབ་ནས་སྨན་བཅོས་བྱས། ཨ་ནི་ཁ་ལག་སྤྲད། ཨ་ནི་དཔེ་ལྟ་ནས་ཡང་ནས་ཡང་དུ་ལྟ་བྱས་ག་འདྲ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་ལྟ་བསྡད་པ་དེ་ལ་སྐྱོང་བ། དེ་ནི་གསོ་སྐྱོང་གཉིས་ཀ་བྱས་པ་རེད། ཡང་སོ་སོ་ནང་ལ་ཚུར་མ་ཁྲིད་པའི་དབང་དུ་བྱས་ན་ཡང་ཁྱི་ཕ་གིའི་རྨས་སྐྱོན་བྱེད་ས། རྨས་སྐྱོན་བྱེད་ས་གི་ས་ཆ་ཁྱི་ད་ག་རང་ཕ་གི་དེ་ལ་ཡ་ཁོ་རང་བསྡད་ས་ཅིག་ག་རེ་འདི་རྩ་དེ་ད་ག་རང་ཞིག་ལ་ཨ་ནི་ཁང་པ་འདྲ་ཅིག་བཟོས། ད་དཔེ་གཞན་དག་གི་ཆུ་དང་ཨ་ནི་ཚ་གདུག་དང་ཚ་བ་དང་དྲོད་དང་འདི་འདྲས་ཀྱིས་མ་གོས་པ་སེམས་ཅན་གཞན་དག་གིས་གནོད་མ་སྐྱེལ་བ་བྱེད་ཅིག་ཁོ་ཁང་པ་འདྲ་བོ་ཆུང་ཆུང་ཅིག་བཟོས་ཤིག་ཅིག་བཞག་བཞག་པ་བྱེད་ཅིག་ཨ་ནི་དེ་ལ་ད་འདི་རྟག་པར་ཁ་ལག་སྤྲད་བསྡད་ན་ཨ་ནི་དེ་སྐྱོང་བ་རེད། ཡིན་གཅིག་མིན་གཅིག་སོ་སོའི་ནང་ལ་འཁྱེར་དགོས་མ་རེད་བ། འོ་འདི་འདྲའི་བྱ་བ་གཉིས་དེ་མཉམ་པོ་མཚུངས་ཡོད་དུས་ཨ་ནི་གསོ་སྐྱོང་ཟེར་ཚིག་དེ་ཚུད་པ་རེད། ད་འདི་འདྲའི་བྱེད་མཁན་སུ་ཡིན་ན་འདི་ལ་བྱེད་པོ་ལབ་རེད། བྱེད་པ་པོ། བྱས་ཙང་གསོ་སྐྱོང་བྱེད་པོ་ལབ་པ་རེད། འདི་འདྲའི་རེད་ཅིག་གོ་སོང་ཨ། འོ་ཡ། ད་འདི་ནམ་རྒྱུན་གྱི་འགྲོ་སྟངས་བྱས་རེད། ད་གསོ་སྐྱོང་བྱེད་པོ་བྱེད། ད་འདི་ནས། རང་བཞིན་གྱིས་ལབ་སོང་བ། ར་ང་རང་བའོ་ཞ་གི་གུ་ཞི་ན་བཞིན། རང་བཞིན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། རང་བཞིན་གྱིས། ད་འདིའི་ནང་གི་བྱ་ཚིག་མ་བྱ་ཚིག་ས་མིང་ཚིག་འདི་རང་བཞིན་ཟེར་དེ་རེད། རང་བཞིན་འདི་མིང་ཚིག་རེད། ཨ་ནི་གྱིས་ཞེས་པ་འདི་ཡང་ཁོ་བྱེད་སྒྲ་རེད། བྱེད་སྒྲ། རྣམ་དབྱེ་ད་ཅི་འདི་འབྲེལ་སྒྲ་རེད་བ། རྣམ་དབྱེ་དྲུག་པ་རེད་བ། ད་ལྟ་གྱིས་ཟེར་དེ་རྣམ་དབྱེ་དྲུག་པ་མ་རེད། གསུམ་པ་རེད། རྣམ་དབྱེ་གསུམ་པ་བྱེད་སྒྲ། རེད་བ། བྱ་བ་བྱེད་པའི་སྒྲ་སྟོན་པ་ཅིག་ལ་བྱེད་སྒྲ། རེད་བ། ཡང་ན་བྱེད་པ་པོ་དང་འབྲེལ་བའི་སྒྲ་ཅིག་སྟོན་པ་ཅིག་ལ་བྱེད་སྒྲ་ཡང་། འོ་འདུག་བྱེད། ད་རང་བཞིན་ལབ་པ་ཡིན་ན་སོ་སོས་ཀྱི་གཅིག་གིས་རྐང་བཙུགས་ནས་བཟོས་པ་མ་ཡིན་པ་ཁོ་རང་ཁོ་རང་གི་ངོས་ནས་ཚུར་གྲུབ་བསྡད་པ་ཅིག་ལ་རང་བཞིན། ད་དཔེ་འདྲ་བོ་ཆ་བཞག་ན་ང་ཚོ་ཕྱི་ལོགས་ལ་ཡང་མེ་ཏོག་འདྲ་བོ་ཅིག་ཨ་ནི་གཉིས་ཡོད་པ་བྱས། མེ་ཏོག་གཅིག་ཁྱེད་རང་གི་ཚོང་ཁང་ནས་ས་བོན་འབྲུ་གཅིག་ཉོས། ཨ་ནི་ས་ལ་མར་བཏབ། དེ་ནས་དེ་ལ་ཆུ་དང་ལུད་དང་དེ་ཚོ་བླུགས་ཏེ་མེ་ཏོག་དེ་ཡར་སྐྱེས་སླེབས་པ་རེད། དེ་གི་འགྲམ་དེ་ལ་ཁྱེད་རང་གིས་བཏབ་ཀྱོག་མ་རེད། ཁོ་རང་ཁོ་རང་ཨ་ནི་ད་ས་འོག་ནས་ཡར་ཨ་ནི་འབྲུ་དང་དེ་འདྲ་ཅིག་ས་ལ་ཟགས། ཨ་ནི་དེ་ནས་མེ་ཏོག་ཅིག་ཡར་སྐྱེས་ཡོད། དེ་ལ་མེ་ཏོག་གཉིས་སྐྱེས་ཡོད་རེད། ད་མེ་ཏོག་གཉིས་སྐྱེས་ནས་གཅིག་དེ་ཁྱེད་རང་རང་གིས་བདག་པོ་བརྒྱབ། དཀའ་ལས་བརྒྱབ་ནས་བཟོས་ནས་ཨ་ནི་མེ་ཏོག་དེ་ཡར་སྐྱེས་སོང་ཨ། བཏབ་བྱས་སྐྱེས་སོང་ཨ། གཞན་དག་དེ་ཁྱོད་ཀྱིས་བཏབ་མ་རེད། ཁོ་རང་ཁོ་རང་ཡར་སྐྱེས་པ་རེད་བ། བྱས་ཙང་ཁོ་རང་ཁོ་རང་གིས་ཡར་སྐྱེས་པ་དེ་མེ་ཏོག་དེ་ལ་རང་བཞིན་གྱིས་སྐྱེས་པའི་མེ་ཏོག་ཁྱེད་རང་གིས་བཏབ་པ་དེ་ཨ་ནི་ཁྱེད་རང་གིས་མར་བཏབ་ནས་སྐྱེས་པའི་མེ་ཏོག་བཏབ་ནས་སྐྱེས་པའི་མེ་ཏོག་ཁོ་རང་རང་བཞིན་གྱིས་སྐྱེས་པའི་མེ་ཏོག་ཟེར། ད་མེ་ཏོག་དེ་ལ་དབྱེ་བ་གཉིས་ཆགས་སོང་ཨ། གཅིག་དེ་ལ་དཀའ་ལས་རྒྱག་མཁན་འདུག་བ། རོགས་པ་བྱེད་མཁན་འདུག་བ། རང་བཞིན་གྱི་མེ་ཏོག་དེ་ལ་རོགས་པ་བྱེད་མཁན་གང་ཡང་མི་འདུག་བ། ཁོ་རང་ཁོ་རང་ཡར་སྐྱེས་སོང་ཨ། འོ་རང་བཞིན་ཟེར་འདི་འདྲ་ཅིག་ལ་གོ་ན་ཡང་འགྲིག་ས་རེད་བ། དོན་དག་འདི་འདྲ་ཅིག་ལ་གོ་ན་ཚར་གཅིག་དེ་ནས་ཁ་ཕྱོགས་པ་ཟེར། ཁ་ཕྱོགས་པ་ཟེར་དུས་ཙམ་པ་ལ་ཨ་ནི་ད་འདི་ཚིག་འགྲེལ་འདྲ་བོ་ཅིག་བྱས་ན་ཕལ་ཆེར་འདི་འདྲ་ཅིག་གོ་ཡ་ཡོད་ས་རེད་བསམ་གྱི་འདུག་ཁ་ཕྱོགས་པ་ཟེར་བ་ཡིན་ན་ཁ་དེ་ང་ཚོའི་གདོང་པ། ང་ཚོའི་གི་གཟུགས་པོའི་གདོང་པ་ནང་ལ་ཡོད་པའི་གི་ཁ་དེ་རེད་བ། གདོང་པ་ལ་ཡོད་པའི་ཁ། ད་གདོང་པ་ལ་ང་ཚོ་ངོ་ཟེར་གྱི་རེད་བ། ངོ་གདོང་ཟེར་གྱི་འདུག་བ། གདོང་པ་ལ་ཡོད་པའི་ཁ་དེ་རེད། ད་ང་ཚོའི་ཁ་དེ་མིག་དེ་དང་ཁ་དེ་གཉིས་མཉམ་པོ་འདྲ་བོ་ཅིག་བསྡད་ཡོད་དུས་ཙམ་པ་མིག་དེ་ག་བ་ལ་བལྟས་པ་ཡིན་ན་ང་ཚོའི་ཁ་དེ་ཡང་མིག་དེ་གི་ལྟ་ས་ངོ་ཕྱོགས། ལྟ་ས་གི་ཕྱོགས་དེ་ལ་ཁ་དེ་ཕར་ཏག་ཏག་འགྲོ་གི་འདུག་བ། དེ་ལ་འགྲོ་བ་ཡིན་ཙང་ཁ་ཕྱོགས་པ་དེ་འདྲས་བྱས་པ་ཞིག་གོ་གི་འདུག་བ། བྱས་ཙམ་པ་ལ། ད་དཔེ་འདྲ་བོ་ཆ་བཞག་ན་ཁྱེད་རང་ཕར་འགྲོ་གི་ན་ང་ཚོ་ཅིག་ཁྱོད་ཕར་ག་བ་རེད། ཚུར་ཁ་ལོག་ང་ཚོ་ཙམ་ཚུར་ཤོག་ཁ་ཚུར་ལོག་ཟེར་གི་འདུག་ཁ་ཚུར་ལོག་ཟེར་གི་འདུག་སྣ་ཁུག་ཚུར་ལོག་ཟེར་བེད་སྤྱོད་བྱེད་ཀྱི་མི་འདུག་བ། སྣ་ཁུག་ཚུར་ལོག་ཟེར་གི་འདུག་མིག་ཚུར་ལོག་ཟེར་གི་མི་འདུག་མིག་ཚུར་ལྟ་ཟེར་གི། འོ་ཡ། ད་ཁ་ཕྱོགས་པ་ཟེར་དུས་ཙམ་པ་ཧ་གོ་སོང་། སོ་སོ་ཕྱོགས་ཟེར་དུས་ཙམ་པ་ལ་འདིར་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་གང་ལྟར་ཌའི་རེག་ཤན་ཟེར་བ། ཕྱོགས་གང་འདི་ངོ་ཕྱོགས་ལ་ཡ་ཕར་ལྟ་བ་ཅིག་ལ་ཁ་ཕྱོགས་པ། གོ་སོང་བས། འོ་ཡ། ད་འདི་མདོར་བསྡུས་འདི་འདྲའི་ར་ཅིག་བྱས་འགྲིག་ས་རེད། ད་འདི་ནས་ང་ཚ་ན་རོ་ཚོ། ང་ཚོ། ང་ཟེར་ན་སོ་སོ་གཅིག་པུ་ཅིག་བྱེད། ཨ་ནི་ཚོ་ཟེར་ཚིག་དེ་མཉམ་པོ་ང་ཚོ་ཟེར་བའི་ཆེད་དུ་སོ་སོ་དང་མཉམ་པོ་མི་གཞན་དག་ཅིག་ཡོད་པ་ཡིན་ན་ང་ཚོ་ཆགས་རེད། གང་ལྟར་སོ་སོ་ང་ཚོ་མ་སོན་ད་པུ་ལུ་རལ་ལབ་ཀྱི་རེད་བ། མང་ཚིག་རེད། མང་ཚིག་གི་སྒྲ་རེད། ཚོ་ཟེར་དུས་ཙམ་པ་མང་ཚིག་ང་ཚོ་ཟེར་དུས་ཙམ་པ་ང་དང་མཉམ་པོ་མི་གཞན་དག་ཡོད་པ་སྟོན་གྱི་ཡོད་རེད། གོ་སོང་ཨ། སོ་སོ་ལས་གང་ལྟར་གཅིག་མི་སོ་སོ་ལས་མང་ང་མི་གཅིག་ལས་མང་ང་ཡིན་ཙང་ཚོ་ཟེར་ཕེབས་ཀྱི་རེད། ད་ང་ཚོ་ལབ་པ་ནང་བཞིན་ཁོ་ཁོ་ཚོ། ང་ང་ཚོ། འདི་ འདི་ཚོ། དེ། དེ་ཚོ། ཨ་ནི་རྒན་ལགས། རྒན་ལགས་ཚོ། ཨ་ནི་བུ་མོ། བུ་མོ་ཚོ། བུ། བུ་ཚོ། མང་པོ་འདུག་བ། བོད་པ། བོད་པ་ཚོ་ལབ་ཤེས་ས་རེད་བ། ཚིག་འོ་འདི་འདྲ་ཤེས་པ་ཅིག་མང་ཚིག་བཟོ་སྟངས་འདི་གོ་སོང་ཨ། འོ་ཡ། ད་དེ་ནས་འགྲོ་བ་མི་རྣམས་ལབ། ད་འགྲོ་བ་མི་རྣམས་ལབ་ཡ་གི་ཚིག་འདི། དང་པོ་ཐུང་ཐུང་ཞིག་ལ་མི་ཟེར་ཁྱེད་རང་ཚང་མ་ཤེས་ཀྱི་རེད། ང་ཚོ་ཚང་མ་མི་རེད་བ། ད་རྣམས་ཟེར་དུས་ཙམ་པ་ལ་ཆ་ཚང་ལབ་མཁན་བཟོ་འདྲ་ཅིག་ལ་གོ་རེད། མི་རྣམས་ལབ་ན་མི་ཆ་ཚང་ཟེར་མཁན་བཟོ་འདྲ་ཅིག་ལ་གོ་རེད། གོ་སོང་། རྣམས་ཟེར་བ་དེ་ཆ་ཚང་ཡང་བསྡུས་ཡོང་གི་རེད་བ། གོ་སོང་ཨ། འོ་དེ་རེད། མི་ཆ་ཚང་ཟེར་བཟོ་འདྲ་ཅིག་ལ་མི་རྣམས་ཟེར་ལབ་པ་རེད། ད་ཡིན་ན་ཡང་མི་དེ་ལ་དམིགས་བསལ་གྱི་ད་ལྟ་འདི་ནི་སྒང་དེ་ལ་ཡང་འགྲོ་བ་ཟེར་མིང་ཅིག་ཚིག་གཞན་དག་ཅིག་བེད་སྤྱོད་བྱེད་ཀྱི་འདུག་བ། འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། འགྲོ་བ་ཟེར་དུས་ཙམ་པ་ལ་འགྲོ་བསྡད་མཁན་ཅིག་ལ་འགྲོ་བ་ཟེར་མིང་བཏགས་རེད་བ། ད་འགྲོ་བསྡད་མཁན་ཅིག་ལ་འགྲོ་བ་མི་བཏགས་ན། འགྲོ་ཟེར་དུས་ཙམ་པ་ད་ག་རེ་འདི་མོ་ཊ་འགྲོ་གི་འདུག་བ། ནི་འདི་མ་རེད་པས། དེ་འདྲས་ཟེར་གྱི་ཡོད་མ། ད་ལྟ་སྐབས་སུ་བ་མོ་ཊ་འགྲོ་གི་ཡོད་རེད། རྐང་འཁོར་འགྲོ་གི་ཡོད་རེད། གནམ་གྲུ་འགྲོ་གི་ཡོད་རེད། གྲུ་གཟིངས་ཡར་མར་འགྲོ་བསྡད་ཀྱི་ཚང་མ་འགྲོ་བསྡད་ཀྱི་རེད་བ། འོ་འདི་ཟེར་གྱི་ཡོད་མ་རེད། ད་ལྟ་འགྲོ་བ་ཟེར་གྱི་འགྲོ་བ་འདི་འགྲོ་ཡས་འདི་འགྲོ་སྟངས་འདྲ་བོ་ཅིག་དང་འགྲོ་ས་འདྲ་བོ་ཅིག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། མིང་འདི་བཏགས་དུས་ཙམ་པ་ལ་ད་ག་འདྲས་བཏགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ག་ལབ་དགོས་རེད། ཨིན་ཇི་གི་ག་རེ་སམ་ས་ར་ཟེར་བ་ཅིག་ལབ་ཀྱི་མ་རེད་པས། འཁོར་བ་ཟེར་གྱི་རེད་བ། སམ་ས་ར་ཟེར་ན་འཁོར་བསྡད་མཁན་ཅིག་ལ། འཁོར་བསྡད་ནས་འགྲོ་བསྡད་པ་ཅིག་ལ་འགྲོ་བ་ཟེར། ད་འཁོར་ས་ག་བ་ལ་འཁོར་གྱི་ཡོད་རེད་ཟེར་ན། ཨ་ནི་འཁོར་བ་འདིའི་ནང་ལོགས། འཁོར་ས་འདི་འདྲ་ཅིག་གི་ནང་ལོགས། འཁོར་ས་ཅིག་གི་ནང་ལོགས་ལ་འཁོར་བསྡད་པ་ཅིག་ལ་འཁོར་བ་པོ་ཟེར། གོ་སོང་ཨ། འཁོར་བ་འདི་ལ་སམ་ས་ར་བཟོ་འདྲ་ཅིག་ལབ་ཀྱི་རེད་བ། ད་གང་ལྟར་ང་ཚོ་མར་ཤི་འགྲོ་གི་རེད། ཡང་ཡར་སྐྱེ་ཡོང་གི་རེད། ཡང་མར་ཤི་འགྲོ་གི་རེད། ཡར་སྐྱེ་ཡོང་། ཡང་མར་ཤི་ཡར་སྐྱེ། ད་ག་ཚོད་བར་དུ་སྐྱེ་བ་ལེན་བསྡད་དགོས་རེད། དེ་རྫོགས་ཡ་མེད་རྒྱུ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། ཡང་བསྐྱར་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 སྐྱེ་བ་ལེན་འགྲོ་བསྡད་ཀྱི་འདུག་བ། འོ་འདུག་ཟེར་ནས་སྐྱེ་བ་ལེན་ནས་འགྲོ་བསྡད་པ་ཅིག་ལ་འགྲོ་བ་ཟེར་འདུག་བཏགས་པ་རེད། གོ་སོང་ཨ། འགྲིག་ས་རེད་བ། འོ་ཡ། ཨ་ནི་དེ་འདྲས་ཀྱི་མི་ཅིག་ལ་འགྲོ་བ་མི་ཡིས། གོ་སོང་ཨ། མི་ཡི་རྣམ་པ། མི་ཡི་རྣམ་པ། རྣམ་པ་ལ་མང་པོ་ཡོད་རེད་བ། འོ་དེ་རེད། ཨ་ནི་མི་ཡི་ལུས་དང་མཐུན་པའི་གི་རྣམ་པ་ཅིག་ལ་མི། འགྲོ་བ་མི། ད་ནི་ཡང་དུད་འགྲོ་འདྲ་བོ་ཅིག་ན་སེམས་ཅན་དེ་ནི་འགྲོ་བ་དུད་འགྲོ་ཆགས་རེད། ཨ་ནི་འགྲོ་བ་དམྱལ་བ་ཡོད་རེད། འགྲོ་བ་ལྷ་ཡོད་རེད། ད་འདི་འདྲ་མང་པོ་ཡོད་རེད། གང་ལྟར་མདོར་བསྡུས་ན་འགྲོ་བ་རིགས་དྲུག་ཟེར་ནམ་རྒྱུན་ང་ཚོ་ལ་ཡོད་རེད་བ། ལྷ། མི། ལྷ་མ་ཡིན། དམྱལ་བ། ཡི་དྭགས། དུད་འགྲོ། ད་འདི་ཚོ་ཞིག་འདི་ཚོ་དྲུག་གི་ནང་ལོགས་ལ་ང་ཚོ་སྐྱེ་བ་ལེན་ཏེ། ཡང་སྐྱེ་བ་ལེན་དུས་ཙམ་པ་ཡང་ན་མི་རེད། ཡང་ན་སེམས་ཅན་འདི་རེད། ཡང་ན་དམྱལ་བ་རེད། ཡང་ན་ཡི་དྭགས་ལ་སྐྱེ། ཡང་ན་ལྷ་ལ་སྐྱེ་དེ། འདི་འདྲའི་བྱས་ནས་སྐྱེ་བ་ལེན་བསྡད་མཁན་དེ་ཚོ་ཆ་ཚང་ག་བ་ལ་འགྲོ་གི་ཡོད་རེད་ཟེར་ན། ཡང་བསྐྱར་ཡང་བསྐྱར་མར་ཤི་ཡར་སྐྱེ། མར་ཤི་ཡར་སྐྱེ་ཟེར་ནས་འཁོར་བ་འདིའི་ནང་ལ་འགྲོ་བསྡད་ཀྱི་ཡོད། ད་འགྲོ་ནས་རྫོགས་ཡ་མེད་རྒྱུ་ཞིག་འགྲོ་བསྡད་ཀྱི་ཡོད་ཙང་འགྲོ་བ་ཟེར་འདུག་ཟེར་མིང་བཏགས་པ་རེད། གོ་སོང་ཨ། དེ་ནས་འགྲོ་བ་ནང་ལ་འགྲོ་བ་རིགས་དྲུག་ཡོད་རེད་དེ། འགྲོ་བ་རིགས་དྲུག་ཟེར་ཙམ་པ་ལ་རིགས་མ་འདྲ་བ་དྲུག་ནང་ལོགས་ནས་ང་ཚོ་དུད་འགྲོ་མ་རེད་བ། ལྷ་མ་རེད་བ། ཨ་ནི་ང་ཚོ་མི་ཡིན་ཙང་འགྲོ་བ་མི་ཟེར་འདུག་ལྟར། ད་འགྲོ་བ་རིགས་དྲུག་གི་ནང་གི་ང་ཚོ་མི་ཡིན་ཙང་འགྲོ་བ་མི། ཨ་ནི་འདི་ཚོ་མི་ཆ་ཚང་ཟེར་ཅིག་ལ་འགྲོ་བ་མི་རྣམས་ཟེར་ལ་ནི་ཚིག་འདི་འདྲ་ལྟར་ཤེས་ས་རེད་བ། འོ་ཡ། ད་འདི་ག་སེ་འགྲིག་པ་བྱེད། ད་དེ་ནས་ཕ་ན་ཕན། ས་འགྲེང་བུ་སེ། མ་ས། སེམས། ཕན་སེམས། ཕན་སེམས་ལབ་པ་ཡིན་ན། སོ་སོའི་གི་སེམས་པ་བཟང་པོ། སེམས་པ་ཡག་པོ། གོ་སོང་ཨ། ཨ་ནི་ག་སོ་ག་རེ། དེ་འདྲ་ཅིག་ལ་ཕན་སེམས། མདོར་བསྡུས་ན་སོ་སོ་ལ་ཕན་བསྡད་མཁན། མི་ལ་ཡ་ཕར་ཕན་ཐོགས་བྱེད་བསྡད་མཁན། མི་ལ་ཡ་ཡག་པོ་བྱེད་བསྡད་པའི་གི་སེམས་པ་བློ་ཅིག་དེ་འདྲ་ཅིག་སྐྱེས་སོང་ན། དེ་འདྲའི་གི་བློ་ཡག་པོ་གི་སེམས་དེ་ལ་ཕན་སེམས། མི་ལ་ཡ་ཕན་པ་བྱེད། རོགས་པ་བྱེད་ཡ། བཟང་པོ་བྱེད་ཡ། དེ་ཚོ་ཚང་མ་ཕན་སེམས་ཤ་སྟག་ཆགས་སོང་ཨ། ད། མི་ལ་ཡ་གནོད་ཤ་སྟག་སྐྱེལ་ནས་མི་ལ་གནོད་པ་བྱེད། མི་ལ་ཡ་མ་སྐྱིད་པ་བཟོས། མི་ལ་སུན་པོ་བཟོ་ཡ་གི་དེ་འདྲའི་གི་བསམ་བློ་བཏང་བསྡད་ན། དེ་འདྲའི་གི་སེམས་དེ་ལ་གནོད་སེམས་ལབ་པ་རེད། མི་ལ་གནོད་པ་སྐྱེལ་ཡ་གི་སེམས་ཅིག་ཡིན་ཙང་གནོད་སེམས། མི་ལ་ཡ་ཕན་ཐོགས་ཡ་གི་སེམས་པ་ཅིག་སྐྱེ་གི་འདུག་ན། དེ་འདྲའི་བསམ་བློ་ཅིག་འཁོར་ན། དེ་འདྲའི་བསམ་བློ་འཁོར་ཡ་གི་སེམས་པ་དེ་ལ་ཕན་སེམས། འགྲིག་ས་རེད་བ། དེ་འདྲའི་ཅིག་བཞག་ན་འགྲིག་གི་རེད། ཚར་ཅིག་གཏིང་ཟབ་པོ་གོ་འགྲོ་མ། ཨོ་ཡ། ད་ཕྱོགས་སུ་ཟེར་དེ་ད་ཅི་ང་ཚོ་ཁ་ཕྱོགས། ཁ་ཕྱོགས་པ་ཟེར་གྱི་ཕྱོགས་དེ་དག་ཆ་གཅིག་པ་གཅིག་རྐྱང་རེད་དོ། ཕྱོགས་སུ་ཟེར་དེ་ཕྱོགས་ལ་ཟེར་མཁན་བཟོ་ཅིག་རེད། གོ་སོང་བས། གོ་སོང་བ། ཨ་ནི་སུ་ཟེར་དེ་ཚིག་ལ་དང་དོན་དག་གཅིག་པ་རེད། སུ་ཟེར་བ་དེ་ལ་དོན་རེད་བ། ག་ཟེར་ན་ཕྱོགས་སུ་ལབ་པ་དང་ཕྱོགས་ལ་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ག་ཟེར་ན་ཕྱོགས་ཕ་ཆོས་ངོ་ཕྱོགས་ལ། འདིའི་ངོ་ཕྱོགས་ལ། ཚུའི་ངོ་ཕྱོགས་ལ། ཤར་གྱི་ངོ་ཕྱོགས་ལ། ཤར་གྱི་ངོ་ཕྱོགས་སུ། མདུན་གྱི་ངོ་ཕྱོགས་སུ་ཟེར་ལ། སུ་སུ་སུ་ཟེར་བེད་སྤྱོད་བྱེད་བསྡད་ན་འགྲིག་གི་རེད། ལ་ལ་ལ་ཟེར་བེད་སྤྱོད་བྱེད་བསྡད་ན་འགྲིག་གི་འདུག་བ། དོན་དག་ལོགས་ཀ་གོ་ཡ་གང་ཡོད་མ། དོན་དག་གཅིག་པ་གཅིག་རྐྱང་རེད། བྱེད་དུས་ཙམ་པ་ལ་སུ་ཟེར་དེ་གི་དོན་དག་གང་སྟོན་པ་དེ་ལ་གི་དོན་དག་དང་གཅིག་པ་གཅིག་རྐྱང་སྟོན་གྱི་ཡོད་ཙང་། སུ་ཟེར་དེ་ལ་མིང་ག་རེ་བཏགས་པ་རེད། ལ་དོན་ཟེར་མིང་བཏགས་རེད། ལ་གི་དོན་དག་སྟོན་པ་ཡིན་ཙང་ལ་དོན། གོ་སོང་། ལ་དོན་རྣམ་པ་བདུན་ཡོད་རེད་བ། ལ་དོན་དེ་ལ་ལ་གི་དོན་དག་སྟོན་མཁན་གྱི་རྣམ་པ་བདུན་ཡོད་རེད། སུ་རུ་ར་དུ་ན་ལ་ཏུ་ཟེར་དེ་འདྲ་བདུན་འདུག་ཨ། འོ་དེ་ལ་ཡ་སུ་རུ་ར་དུ་ན་ལ། སུ་རུ་ར་དུ་ན་ལ་ཏུ། ལ་དོན་རྣམ་པ་བདུན། འོ་ཡ་འདི་གི་ཤན་པ་གཅིག་ལ་བརྟེན་ནས་ད་ཡིན་ད། Buy one get six free ཡིན་ད་འདི། ད་དེ་ནས་ར་ང་རང་། བའོ་ཞ་གི་གུ་ཞི་ན་བཞིན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ད་མཉམ་པོ་ཀློག་ན་རང་བཞིན་གྱིས་ཆགས་པ་རེད། ད་རང་བཞིན་གྱིས་ལབ་རོགས་ན་ལ་ག་ཡ་བཏགས་གྱ་གུ་གྱི་ས་གྱིས་ཟེར་གྱི་ཚིག་གི་མཐའ་མ་དེ་ཁོ་བྱེད་སྒྲ་གི་ཚིག་རེད། རྣམ་དབྱེ་གསུམ་པ། རྣམ་དབྱེ་བརྩིས་པ་ཡིན་ན་རྣམ་དབྱེ་གསུམ་པ། ཨ་ནི་རྣམ་དབྱེ་གསུམ་པ་གི་མིང་ག་རེ་ཟེར་ན་བྱེད་སྒྲ། བྱེད་སྒྲ། གོ་སོང་ང་། རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་གྱི་ཡོད་དོ། གོ་སོང་བས། ད་བྱེད་སྒྲ་ཟེར་ན་བྱ་བ་བྱེད་པའི་ཚིག་ཅིག་སྟོན་མཁན་གྱི་སྒྲ་ཅིག་ལ་ཡ་བྱེད་སྒྲ་ཟེར་ལབ་རེད་བ། ད་འདི་གང་གི་རང་བཞིན་ཟེར་དེ་མིང་ཚིག་ཅིག་རེད། རང་བཞིན་ལབ་ན་ད་གིན་ང་ཚོ་ཅིག་འགྲོ་ཚར་ཡིན་པ། མེ་ཏོག་དེ་རང་བཞིན་གྱིས་སྐྱེས་ཤག་ཟེར་རང་བཞིན་དེ་རེད་བ། སོ་སོའི་གི་གཅིག་གིས་འབུ་རྒྱ་བརྒྱབ་ནས་བཙན་དབང་བྱས་ནས་འགྲོ་ཆོག་པ་མ་ཡིན་པ། སོ་སོའི་རང་གི་དང་བླངས་ཀྱི་དང་དུ་བླངས་ནས་སོ་སོའི་གི་བྱེད་འགྲོ་དེ་ཁོ་རང་ཁོ་རང་བཞིན་གྱིས་འགྲོ་ཟེར་ལབ་ཀྱི་རེད་བ། ཁོ་ཚོ་གཅིག་གིས་འབུ་རྒྱ་བརྒྱབ་ནས་འགྲོ་ཆོག་པ་མ་ཡིན་པ། རེད་བ། ད་ཅི་མེ་ཏོག་ལ་སྐྱེས་པ་ཡིན། མེ་ཏོག་ལ་དཔེ་བྱ་དུས་ངས་ལབ་ཡིན་པ། མེ་ཏོག་ཅིག་རྐང་བཙུགས་ནས་བཏབ་ནས་སྐྱེས་པ་དེ་ལ་མེ་ཏོག་བཏབ་ནས་སྐྱེས་པ་རེད། ཁོ་རང་བཞིན་གྱིས་སྐྱེས་པ་མ་རེད་བ། མེ་ཏོག་གཞན་དག་དེ་ཁྱེད་རང་གིས་བཏབ་མ་དགོས་པ་ཁོ་རང་ཁོ་རང་ཕ་ནས་མེ་ཏོག་དེ་ས་ནས་སྐྱེས་ཡོང་ན་དེ་མེ་ཏོག་དེ་རང་བཞིན་གྱིས་སྐྱེས་པ་རེད། གཅིག་དེ་མེ་ཏོག་དེ་བཏབ་ནས་སྐྱེས་པ་རེད། བྱས་ཙང་རང་བཞིན་གྱིས། བྱས་ཙང་མེ་ཏོག་ཁྱེད་རང་གིས་བཏབ་མེད་པའི་མེ་ཏོག་དེ་རང་བཞིན་གྱིས་སྐྱེས་རེད། སྐྱེས་འདུག་མེ་ཏོག་འདི་རང་བཞིན་གྱིས་སྐྱེས་འདུག་གོ་སོང་བས། འོ་ཡ། བྱེད་དུས་ཙམ་པ་ལ་ད་འདི་ནས་རྫོགས་ཤག་འོ་ནི་ངས་བསྡད་ཤག་འོ་ནི་རྗེས་མ་བདུན་ཕྲག་རྗེས་མ་ཡིན་ད།